ཡ་ད་དཔེ་ལེན་འདྲ་བས་ན་མི་རླབས་ཆེན་པོ་ཟེར་གྱི་ཆེན་པོ་རེད་བཟོ་དགོས་ན་བཟོ་ཤེས་མ་ང་ཚོ་གི། ཨེ་ནི་དེ་ན་ཁོ་སྤྱི་ཚོགས་ལ་མཁོ་བསྡད་དོ་རེད། སྤྱི་ཚོགས་ཐོག་གི་དེ་འཇིག་རྟེན་ཁྲ་ཁྲ་ལ་ཆི་ཆི་རིང་ཁོ་ལ། དེ་ནི་དེ་རིང་རེད་ཁོང་ད་མོ་བ་བས་ན་མོ་བ། དྲ་དྲ་བས་ན་དྲ་དྲ། དེ་ནི་བླ་མ་བས་ན་བླ་མ། གྲུབ་མཐའ་བས་ན་གྲུབ་མཐའ། དེ་ནི་ཆེ་དཔེ་མི་སྲིད་པ་གི་ཁྱད་ཆོས་ཡོད་རེད་ཁོ་ཁོ་ལ། དེ་ནི་དེ་རིང་ང་ཚོ་གདུང་འཛིན་པོ་ཟེར་མཁན་ལ་བབས་སོང་། དེ་ནི་ཁོང་ལ་ངས་རི་ཆུ་རིང་ནས་མདོར་བསྡུས་ཙམ་རེ་ངོ་སྤྲོད་ཞུ་རྒྱུ་ཡིན། དེ་ནི་དེ་རིང་རེད་ད་ང་ཚོ་རི་བོ་ཆེ་རྫོགས་ཀྱི་དེ་གཙང་གསུམ་མེ་ཏོག་གླིང་རྫོགས་རེད། གཙང་གསུམ་དེ་གཙང་པོ་གསུམ་དེ་ཅི་རེད་ཟེར་ན། རི་བོ་ཆེ་གི་ས་ཆ་ནས་མར་བབས་བསྡད་ཐོག་གི་དེ་ནི་ངོམ་ཆུ་དང་། དེ་ག་ནང་བཞིན་གི་དེ་ནི་སྤུ་ཧྲོ་ཁ་ནས་བས་ན་འཛི་གཞུང་ནས་མར་བབས་བསྡད་ཐོག་གི་འཛི་ཆུ། དེ་ནི་བྲེ་རོང་ནས་བས་ན་རྡོ་ཤུལ་ནས་མར་རོ་རོང་སྒང་ནས་བབས་ན་སྐེ་གཞུང་ནས་མར་བབས་བསྡད་ཐོག་འདི་སྐད་ཆུ་རེད། སྐད་ཆུ་རྫོགས་རྒྱུ་ལ་དམིགས་བསལ་གི་དེ་ནི་སྨན་ཁུང་གི་འདབས་ནས་དེ་ནི་རི་རྒྱུད་ནས་དམིགས་བསལ་གི་གྲུ་བ་ཆེན་པོ་དེ་ཡོད་རེད། གྲུ་བ་དེ་དེ་ཁྱད་ཆོས་དེ་ཅི་རེད་ཟེར་ན། དེ་ནི་སྨན་ཁུང་རྫོགས་རྒྱུ་དེ་རྨ་རྒྱལ་སྤོམ་ར་གི་བུ་རེད། རྨ་རྒྱལ་སྤོམ་ར་གི་དེ་ནི་རི་བོ་ཆེ་ལ་ང་ཁོག་ན་བསྡད་ཡོང་རེད། ཕ་ཡུལ་བྲིས་སོང་རེད། དེ་ནི་འདི་རྨ་ཆུ་ཁོག་པ་སྐྱོ་རྒྱུའི་འུ་ཚོ་ལ་དེ་ལ་དཔེ་བས་ནི་སྨན་ཁུང་འདི་ཀ་འཛིན་སོང་། འདི་འདྲའི་བས་མཛོ་གི་བྲིས་ནི་དེ་ནི་འདི་འདྲའི་བས་ནི་རོ་རོང་ག་ཆུ་འདི་འདྲའི་འཁྱོག་དེ་དོ་འདི་འདྲའི་རེད་ཚོ་ན་མང་པོ་བཤད་ལ། དེ་ནི་ང་ཚོ་སྤྱིར་བཏང་འགྲོ་བ་སེམས་ཅན་སྲོག་ཐོག་སོང་ཐོག་ར་ཡིན་ནི་ཆུ་རྫོགས་རྒྱུ་དེ་གལ་ཆེན་པོ་རེད། སྲོག་ཐོག་ཅིག་ལ་ཆུ་རྫོགས་རྒྱུ་དེ་མེད་དུ་མི་རུང་བ། དེ་ནི་ཆུ་གི་རིག་གནས་རྫོགས་རྒྱུ་དེ་བཤད་ན་རྒྱ་ཆེན་པོ་གཏིང་ཟབ་པོ་རེད། དེ་བཤད་ཤེས་ལ་མ་རེད་དེ་དུས་ཚོད་ཡིན་ན་མི་འདུག་དེ་ནི་ང་ཚོ་རི་རེ་རེ་ག་བཤད་དགོས་ན་ད་རི་མང་པོ་རེད་དེ་དེ་ཚོ་ལ་ཡང་བཤད་རྒྱུ་མི་འདུག་ད་ཕལ་ཆེར་རི་བོ་ཆེ་གི་རི་སྣ་གྲགས་ཅན་ཐམས་ཅད་བྲིས་ཀྱི་ཡོད། དེ་ནི་དེ་རི་རེ་རེ་ལ་དེ་ནི་རྒྱ་བརྗོད་པ་མང་པོ་བཤད་རྒྱུ་ཡོད་ཀྱི་རེད་དེ་དེ་དེར་བཤད་ཚོད་མི་འདུག་དེ་ནི་དེ་མ་ཚད་ལས་ཀྱི་དགོན་པ་ཡིན་ན་རི་བོ་ཆེ་གི་དགོན་པ་དང་དེ་ནི་ལྕགས་ཟམ་དགོན་པ་དེ་གནས་བརྟན་དགོན་པ། རྫོང་ལུང་དགོན་པ་ད་དགོན་པ་མང་པོ་བྲིས་ཀྱི་ཡོད། ཆུ་ཨ་མ་དགོན་པ་དགོན་པ་ཚང་མ་བྲིས་ཀྱི་ཡོད། དེ་ནི་དགོན་པ་རྫོགས་ཀྱི་ནི་སྔར་ནས་ད་བར་ལ་དེ་ནི་བཅུ་ཕྲག་རིག་པ་གི་སྟེང་ནས་དེ་ནི་ནང་ཆོས་རིག་གཞུང་གི་དེ་ནི་ད་ཁོ་དེ་ན་ཆགས་ས་དེ་མ་ཚད་ལས་ཀྱི་སྲོལ་རྒྱུན་རིག་གནས་ལོ་རྒྱུས་རིག་གནས་ཚང་མ་གི་དེ་ནི་དེ་སྔ་གནས་འདུག་ས་དེ་ད་དགོན་པ་རེད། དགོན་པ་རྫོགས་ཀྱི་དེ་རྒྱལ་ཁབ་ཀྱི་དེ་ནི་སྲུང་སྐྱོབ་ཁོ་ད་ལྟ་རྩ་ཆེན་པོ་བས་འདུག་དགོས་ཀྱི་རྒྱུ་མཚན་དེ་རེད་རེད་དོ་ལས་དེ་ནི། དེ་རེད་རེད། དེ་མ་ཚད་ལས་ཀྱི་ཤ་བ་སེར་ཅན་གྱི་བྲིས་ཡོད། འདི་རྒྱལ་ཁབ་རིམ་པ་གི་སྲུང་སྐྱོབ་ཁོ་བརྩིས་བསྡད་འདུག་གི་ད་ང་ཚོ་རི་སྐྱེས་སྲོག་ཆགས་གལ་ཆེན་དེ་རི་བོ་ཆེ་ནི་འདི་རེད། དེ་ནི་དེ་མ་ཚད་ལས་ཀྱི་འདི་ཡིན་ན་ད་འབྲོག་པ་གི་འཚོ་བ་སྐྱོ་ལོག་དེ་ནི་ད་ཟོག་བཞོ་ས་འདྲ་བོ་དེ་དེ་ནི་དབྱིངས་ཀྱི་ར་བ་དགའ་རྒྱུ། དབྱིངས་ཀྱི་ར་བ་དགའ་རྒྱུ་རྫོགས་རྒྱུ་དེ་ང་ཚོ་ཟ་ངའི་ངོས་ཆ་བཞག་ན་ཟ་མ་ལ་འབྲེལ་བ་ཆེན་པོ། དེ་ནི་ཞིང་འབྲོག་གཉིས་ལ་བརྟེན་དགོས་རེད་ཟ་མ་དེ། འདི་ན་ད་ཞིང་པ་གལ་ཆེན་འཚོ་བ་སྐྱོ་ལོག་ཞིང་རྨོ་ས་ལོ་ལྔ་ལོ་འདྲ་མི་འདྲ་མང་པོ་ཡོད་རེད། དེ་འདི་ན་ཡིན་ན་དབྱིངས་ཀྱི་ར་བ་དགའ་རྒྱུ་འབྲོག་པ་འཚོ་བ་སྐྱོ་ལོག་རེད། ཟ་མ་འཕྲལ་སེལ་བོད་ཟས་དེ་ཚང་མ་དེ་ན་འབྲེལ་བ་ཡོད་རེད། དེ་ནི་དེ་མ་ཚད་ལས་ཀྱི་ང་ཚོ་སྲོལ་རྒྱུན་རིག་གནས་བས་ན་དེ་ཚོ་རེད། དེ་ནི་ཨ་ན་ཡིན་ན་ལ་ཧོང་རྒྱལ་པོ་གི་རྩ་ནི་དེ་ནི་བྱ་རྟ་ནང་ལ་བྲིས་ཀྱི་ཡོད། བྱ་རྟ་ནང་ལ་ཨ་ནི་བྲིས་ཀྱི་རེད། དེ་སྔོན་ད་ནི་ཚུར་ཕར་བསྡད་ས་ད་རྟ་དེ་གའི་འཕྲིན་བཏང་ནི་ཨ་ནི་ཟངས་ཁང་རྟ་བསྡད་ས་དེ་གའི་མང་པོ་མང་པོ་བྲིས་ཀྱི་ཡོད་རེད། དེ་ནི་འདི་ཡིན་ན་ད་རི་བོ་ཆེ་རྫོང་དེ་ནི་མཚོན་རྟགས་དེ་ཨ་ན་བྲིས་ཀྱི་ཡོད། དེ་ནི་རྒྱུ་མཚན་དེ་རེད་རེད་དེ་ད། ད་དེ་ནི་བླ་མ་དཔལ་ལྷན་ཁོང་ལ་དམིགས་བསལ་གྱི་ཆ་ཞུ་རྒྱུ་འདུག་ང་ཚོ་གི་རྩ་ལྟ་རེད། ཡ་གི། ཡ་ཡ་ཡ། ད་གནས་ཆེན་རི་བོ་ཏཱ་ལའི་ཕོ་བྲང་ནས་སངས་རྒྱས་བསམ་གྱིས་གྲུབ་པ་སྐྱེ་གནས་ཟེར། གནས་ཆེ་ཚད་སྐད་རུ་བྲིས་ད། དེ་ནི་ད་རྒྱལ་སྤྱི་དང་ཆོས་སྤྱི། བོད་དང་ཁྲན་དང་གཉིས་ཀའི་མཐུ་ཏིག་གི་དེ་ནི། ད་ཟེ་བོད་ཟེ་གཙང་མ་ད་ཁོ་གདུང་རྩེ་བོད་ཟེ་གང་ད་ཨ་ཁུ་ཐུ་མོ་བཤད་དེ། དེ་ནི། དོང་ཡང་ཨང་གྲངས་ཁ་ད་དུང་ཚ་རེ་རེ་དཀར་འབྲུག་རེ་རེ་རྣམ་པ་ལྷན་རྒྱས་ཐམས་ཅད་ཟ་མ་ཤོར། ཕར་ཚུར་རྒྱ་ཟས་དགོས་ན་རྒྱ་ཟས་དང་བོད་ཟས་དགོས་ན་བོད་ཟས་དང་། ཁོ་སྦུག་ལུང་ལ། གྲོང་ཕུང་རྒྱག་པ་དང་ཨ་ལི་སིའི་བག་ཆགས་ཟླ་ཧོ་བཀྲ་ཤིས་བདེ་ལེགས། རེད། ད་འདི་ལ་དམིགས་བསལ་གྱི་བྱེད་ཀྱི་ཡོད་རེད། དེ་ནི་ང་ཚོ་བཟའ་བཏུང་གི་སྐོར་ཡིན་ན་མ་འོངས་པ་ལ་ཁྱེད་རྣམ་པ་ལ་དངོས་སུ་དགོས་སྲིད་ཚར་རེད། ང་ཚོ་བོད་ཟས་དྭངས་མ་རེད་གྲ་སྒྲིག་བཟོ་འོང་རྒྱུ་དེ་ལ་བཤད་མི་དགོས། བརྒྱ་ཆ་100་སེམས་ཁྲལ་མི་དགོས། དེ་ནི་དེ་མ་ཚད་ལས་ཀྱི་འདི་དགོས་སྲིད་ཚར་རེད། སྐུ་མགྲོན་རྣམ་པ་ཕར་འོ་རེད། བོད་ཀྱི་བོད་རྫོགས་ལ་མི་དགོས། ད་ང་ཚོ་རི་བོ་ཆེ་གི་རི་ཆུ་རིག་གནས་ལ་དངོས་སུ་གི་བྲོ་བ་མྱོང་ནས་ཁྱེད་རྣམ་པ་གི་དེ་ནི་གཟིགས་མོ་ག་ལེ་འབུལ་འོང་རོགས་གྱིས། དེ་ནི་ཚང་མ་ལ་ཟ་བ་ལམ་འགྲོ་ཡོང་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ།